ད་ཆེ་ཆེ་རྒྱུ་ད་མ་ང་དུས་ཚོད་ཡོད། ད་དུས་ཚོད་ཡོད། ངས་ད་ད་ད་གང་ཟག་དེ་ཡ་གང་ཟག་དེའི་རྒྱུད་ལ་བདེན་མེད་རྟོགས་པའི་ཤེས་རབ་སྐྱེ་བ་ལ། ཡ། ཁྱེད་ཀྱིས་གང་རག་གི་སྟེང་དུ། ཡ་བདེན་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་དགོས། ཤེས་མི་ཤེས། ཁ་རོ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 ། ཁྱེད་ཀྱིས་གང་རག་གང་ཟག་དེའི་རྒྱུད་ལ། མ་སུ་མ་སུ་མ་སུ། མ་སུ་མ་སུ་མ་སུ། ཁྱེད་ཀྱིས་གང་རག་གི་སྟེང་དུ། ཁྱེད་ཀྱིས་བུམ་པ་ལྟ་བུ་གཅིག་གི་སྟེང་དུ། ཁྱེད་ཀྱིས་བདག་མེད་རྟོགས་པ་ལྟ་བུ་གཅིག་གི་སྟེང་དུ། མ་སུ། ཡ། ཁྱེད་ཀྱིས་བདག་མེད་རྟོགས་པ་ལ། ཡ་ང་ག་ལེ་འགྲོ། ཨ་ཆོ་ག་ལེ་ག་ལེ་འགྲོ་ཨ་ཆོ། ཡ། ཡ་ཁྱེད་ཀྱིས་བདག་མེད་རྟོགས་པ་ལ། ཡ་གཞི་དང་འབྲེལ་བའི་ཚུལ་གྱི་སྒོ་ནས་ཆོས་ཀྱི་བདག་མེད་མ་རྟོགས་པ། ཁྱེད་ཀྱིས་བདག་མེད་རྟོགས་པ་ལ། གཞི་དང་འབྲེལ་བའི་ཚུལ་གྱི་སྒོ་ནས་ཆོས་ཀྱི་བདག་མེད་མ་རྟོགས་པ། ཡ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཐལ། ལེའུ་བཞི། མ་སུ་ཁུ་ཆི། ལེའུ་བཞི། ཀ་ས། ཆོས་ཀྱི་བདག་མེད་རྟོགས་པ་ལ། གཞི་དང་འབྲེལ་བའི་ཚུལ་གྱི་སྒོ་ནས་ཆོས་ཀྱི་བདག་མེད་མ་རྟོགས་པ། ཆོས་ཀྱི་བདག་མེད་རྟོགས་པ་མེད་ཕྱིར། ཡག་པོ་ཡིན་གི་མེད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 ། གཞི་དང་མ་འབྲེལ་བའི་ཚུལ་གྱི་སྒོ་ནས་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཐལ། ཤུགས་ཤུགས་དེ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 ་ཤུགས། སྤྱིར་བཏང་གང་ཟག་ཐམས་ཅད་ལྡོག་ཕྱོགས། གང་ཟག་དེ་ལ་གང་ཟག་མེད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 ། རྟོགས་རུང་བ་ཡིན་པའི་ཕྱིར། མེད་མེད་མེད་མེད། སྤྱིར་བཏང་གང་ཟག་ཐམས་ཅད་ཡིད་ལ་མ་གྱུར་པའི་གང་ཟག་དེ་ལ་ཆོས་ཀྱི་བདག་མེད་མེད། རྟོགས་རུང་བའི་ཕྱིར། མ་མོ་ཨ། ལ་སེ་ཞུ་ཞུ་ཨ། ཡ། གང་ཟག་དེ་ལ་ཆོས་ཀྱི་བདག་མེད་ཐོག་མར་གྲུབ་པ་ལ། ཡ་ཁྱེད་ཀྱིས་གང་རག་གི་སྟེང་དུ་ཆོས་ཀྱི་བདག་མེད་མ་གྲུབ་པ། རང་ག་ཆོས་ཀྱི་བདག་མེད་གང་ཟག་དེ་ལ་གྲུབ་ཏུ་མེད་ཕྱིར། ཁྱེད་ཀྱིས་གང་རག་དང་དེ་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་གང་ཟག་གཅིག་ལ་གྲུབ་ཡོང་དུས། ཆོས་ཀྱི་བདག་མེད་གང་ཟག་གཅིག་ལ་གྲུབ་ཡོང་དུས། ཆོས་ཀྱི་བདག་མེད་རྟགས་ལ་བརྟེན་ནས་གྲུབ་ཀྱི་རེད་བ། འོ་ཡ། དེ་འདྲ་ཟེར་ན་གོ་ཁ་ན་དུ་ཟེར་ར་དང་། ཆོས་ཀྱི་བདག་མེད་གང་ཟག་ཞིག་ལ་གྲུབ་ཡོང་དུས། ཡ་གཞི་གང་རུང་བ་ཞིག་སྟེང་དུ་མ་གྲུབ་པ། མ་གྲུབ་པར། ཆོས་ཀྱི་བདག་མེད་རང་ག་གྲུབ་ཏུ་མེད་ཕྱིར། ཤེས་བྱ་དང་ལྡན་པའི་རྒྱུད་ལ་གྲུབ་པ། མེད་ཕྱིར། ཡོད་ཐལ། ཤེས་བྱ་དང་ལྡན་པའི་རྒྱུད་ལ་གྲུབ་ཀྱི་ཐལ། དགོས་རེད། དེ་ཆོས་ཅན་ཡིན་པ། གཞི་གང་རུང་གི་སྟེང་དུ་གྲུབ་ཀྱི་ཕྱིར། གཞི་དང་འབྲེལ་བ། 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 ད་ངོས་པོ་ད། འོ་ཡ། ད་ད་ག་ཡ་ཡ། བུམ་པ། ཡིན་གོ་ད་ག་ལེ་ཡིན་གོ་ཆོ། བུམ་པ་འོ་ལ་སོ་ཡ། ད་ང་ཙ་ཡི་ད་ང་ཁྱོད་ག་ལེ་ཕེབས། ཁྱོད་འོང་འདྲ་དེ་ཡ། ཁྱོད་འོང་འདྲ་དེ་ཡ། ཁྱོད་ཙ་ཡི་ད་ཅང་འོང་འདྲ་དེ་ཡ། བུམ་པ་ཁོ་ར། འོ་ད་ད་མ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 ། མི་ས་གི་ས་ཆ་ད་ན་ལེ་ས་ད་ན་ཤི། མ་ད་ན་ཡ་གི་ད་ན་ས་ཆ། མ་རེད་ཁོ་རི། ཁོ་གི་ཚ་ད་ན་ཐུག་སོང་ད་ན་ཡ་གི་ད་ན་ད། ཡིན་གོ། བུམ་པ་འོ་ལ་སོ་ཡ། གང་རེད་ཟེར་སོང་ན་འདི། ཁོ་རང་གི་གདགས་གཞི། ལྟོ་དེ་ཡ་ཤ་ཤོ་ཆུ་ཤོ། དེ་ནུ་གི་ཚོགས་པ་དེ་ལ་ལྟོས་པ་གཏོང་ཡོང་དེ། འོ་ལ་སོ་ཡ་ལྟོ་དེ་ཤ་གི་ཆུ་ཤོ་དེ་བཞིན་གནས་པའི་ཚོགས་པ་དེ་ལ། མ་ལྟོས་པ་དེ་ཁས་ཤེས་ཤིག་ལྟོས་པ་དེ་གཏོང་ཡོང་དེ། ལྟོ་དེ་ཤ་གི་བུམ་པ་དེ། ལྟོ་དེ་ཤ་གི་ཆུ་ཤོ་དེ་བཞིན་གནས་པའི་ཚོགས་པ་དེ་ལ། ཡག་པོ་ཡིན་གོ། མེ་མེ། དགེ་རེད་བ། གང་ཟག་ལྷན་སྐྱེས་ཆོས་ཅན། ཡ། ཡག་པོ་འདུག་གང་ཟག་ལྷན་སྐྱེས་ཆོས་ཅན། གང་ཟག་ལྷན་སྐྱེས་ཆོས་ཅན། ཆོས་ཅན། ཆོས་ཅན། རྒན་ཁོང་ཆོས་ཅན། ཨོ་ཡ། ཨ་ཁོ་གི་ར་གི་འདི་ལ་ཁོང་ཆོས་ཅན། ཡང་མིན་ན་ཁྱོད་རང་ཆོས་ཅན། ཨོ་ཡ། ད་གང་ཟག་ལྷན་སྐྱེས་དེ། ཡ། བུམ་པ། གདགས་གཞི་ཚོགས་པ་ལ་ལྟོས་པ་གཏོང་ཡོང་དེ། གདགས་གཞི་ཚོགས་པ་ལ་མ་ལྟོས་པ་དེ་ཁས་ཆེ་ཞིང་། ཡིན་ར། མེ་མེ་མེ། མེ་མེ། ཡིན་གི་འདུག་ཨ། ལེ། ད་འདུག་ད་འདུག་ད་འདུག་གང་ཟག་དེ། འོ་ལ་སེ་ཡ་བུམ་པ། གདགས་གཞི་ཚོགས་པ་ལ་ལྟོས་པ་གཏོང་ཡོང་དེ། གང་ཟག་དེ་བུམ་པ་བདེན་མེད་རྟོགས་པས་མ་ཁྱབ་ཞིང་། གང་ཟག་དེ། བུམ་པ་གདགས་གཞི་ཚོགས་པ་ལ་ལྟོས་པ་གཏོང་ན། གང་ཟག་དེ་བུམ་པ་བདེན་མེད་རྟོགས་པས་མ་ཁྱབ་ཞིང་། ཁྱོད་ཡིན་གོ། ཁྱོད་དེ་མ་ཁྱབ་སོང་ཡིན་ན། གང་ཟག་དེ། འོ་ལ་སེ་བུམ་པ་དེ། བློ་གནོད་མེད་ལ་སྣང་ཡོང་གི་མ་ཡིན། བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པ། ཡ། སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ་རྟོགས་ན། གང་ཟག་དེ་བུམ་པ་བདེན་མེད་རྟོགས་པས་མ་ཁྱབ་ཞིང་། བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པ། སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ་རྟོགས་ན། གང་ཟག་དེ་བུམ་པ་བདེན་མེད་རྟོགས་པས་མ་ཁྱབ་ཞིང་། ཨ། བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཆོས་ཅན། དབུ་མ་རང་རྒྱུད་པའི། འོ་ལ་སེ་ཡ། རྟགས་གཏན་ལ་འབེབས་ཤིག་རྟགས་གཏན་ལ་འབེབས་པའི་སྐབས་སུ། ད་ཤ་རི་པ་དེ་དགག་བྱ་ཕྲ་མོ་མ་ཡ་ཚ། དེ་དགག་བྱ་ཕྲ་མོ་ཡིན་ན་གཞི་དེ་ཡི་སྟེང་དུ་དགག་བྱ་ཕྲ་མོ་ཁེགས་ན། གཞི་ཡོད་པ་དེ་ཡི་སྟེང་དུ་དགག་གཞི་ཡོད་པ་དེ་ཡི་སྟེང་དུ། གཞི་ཡོད་པ་དེ་ཡི་སྟེང་དུ་དགག་བྱ་ཕྲ་མོ་དེ་ཁེགས་ན། གཞི་ཡོད་པ་དེ་ཡི་སྟེང་དུ་དགག་བྱ་ཕྲ་མོ་ཁེགས་པའི་གྲུབ་དོན་དེ་གྲུབ་དགོས་ཕྱིར། འདི་ན་གཞི་བུམ་པའི་སྟེང་དུ། བློ་ནི་མེད་ན་སྣང་ཡང་གི་བཞག་པ་མ་ཡིན་པ། ཁྱེད་མ་རེད། ཁྱེད་ནི་ཁ་ཁ་རེད་འདུག་གི་འདུག་ཁྱེད་ཁོ་ལ་ཁུ་རྒྱལ་གྱི་ལག་ན་ཡོད་མ་རེད། བློ་ནི་མེད་ལ་སྣང་ཡང་གི་བཞག་པ་མ་ཡིན་པ་ཡང་རང་གི་ཐུན་མོང་མ་དོན་ལས་ངོ་ན་གྲུབ་པ་དེ་ཆོས་ཅན། གང་ཟག་དེ་ཆོས། གང་ཟག་